རང་གཟུགས་འཇུག་པའི་ལམ། ཆོས་རྗེ་སྲས་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ། གཞན་དོན་ལྷུན་གྱིས་འགྲུབ་ཤོག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་ཡོངས་ལ། བོད་རྒྱལ་ལོ་2151རབ་གནས་ཆུ་སྦྲུལ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་གྱི་མཛད་སྒོར་སྐུ་མགྲོན་ཕེབས་པའི་སྐྱབས་གནས་དགེ་འདུན་རྣམ་པ་དང་། ལྷོ་བྱང་ཨ་རིའི་སྤྱི་འཐུས་སྐུ་ངོ་བསྟན་འཛིན་འཇིགས་མེད་ལགས་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་ཟུར་པ་རྣམ་པ། གཞུང་ཞབས་ཟུར་པ་རྣམ་པ། ཚོགས་སྐྱིད་ཁག་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ། ད་ག་ནང་བཞིན་རིག་གཞུང་སློབ་གྲྭའི་སློབ་སྤྱི་གཙོས་པའི་དགེ་ལས་རྣམ་པ། ཕྱི་རྒྱལ་སྐུ་མགྲོན་རྣམ་པ་ཡོངས་ལ་ཡང་། བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཚབ་ཞུས་ཏེ་ཐོག་མར་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལོ་གསར་པ་འདིའི་ནང་ལོགས་ལ་ཡང་ལམ་སྲོལ་ཞིག་ནང་ལ་འདས་པའི་ལོ་གི་སྤྱི་མཐུན་ཚོགས་པའི་ད་རེས་ཀྱི་ལས་འཆར་ཡིན་ནའི་རེད། ལོ་གཅིག་གི་ལས་འཆར་དེ་ཚོ་སྙིང་བསྡུས་ཀྱིས་དེ་རིང་སྙན་སེང་ཞུ་ཡས་ཀྱི་འདོད་པ་བྱུང་སོང་། རྩ་བའི་ང་རང་ཚོ་ལོ་གཅིག་ནང་ལོགས་ལ་ཡ། ཟླ་དྲུག་གི་ཚོགས་འདུ་དང་ད་ག་ནང་བཞིན་ལོ་འཁོར་གྱི་ཚོགས་འདུ་དེ་ལ་ཡ། མི་མང་མང་ཆེ་ཅིག་ཨ་ནི་དུས་ཚོད་རྐྱེན་པས་ཞེ་དྲག་ཕེབས་ཐུབ་ཡོད་མ་རེད། བྱས་ཙང་དེ་རིང་ལོ་གསར་གྱི་འདུ་འཛོམས་ཆེན་པོ་ཡིན་ཙང་དེ་རིང་བོད་རིགས་སྤྱི་མཐུན་ཚོགས་པའི་ལས་བསྡོམས་སྙིང་བསྡུས་ཅིག་ཞུས་ན་བསམ་ནས་དྲན་ཡོད། ཐོག་མར་བོད་རིགས་སྤྱི་མཐུན་ཚོགས་པ་དབུ་བརྙེས་ནས་ཕྱི་ལོ་1992ནས་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བྱིན་རླབས་འོག་ནས་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་སྤྱི་ཁང་རེད། ད་ག་ནང་བཞིན་རྒྱུན་ལས་རིམ་བྱོན་གྱི་སྐུ་ལས་བསྐྱོན་པའི་འབྲས་བུར་བརྟེན་ནས་ད་བར་ལས་དོན་ཆེ་ཕྲ་ཆུང་གསུམ་ལ་བྱ་བ་ལམ་འགྲོ་ད་ལྟ་བར་དུ་འགྲོ་བཞིན་པའི་འདིའི་བཀའ་དྲིན་བརྟེན་ནས་བྱུང་ཡོད་པ་དང་། ད་ག་ནང་བཞིན་ཐོག་མ་ནས་ཕྱི་རྒྱལ་གྱི་རྒྱབ་སྐྱོར་རྣམ་པ་རེད། ད་ག་ནང་བཞིན་ས་གནས་ཀྱི་ཚོགས་མི་ཁག་རེད། དེ་འབྲེལ་གྱི་རྒྱབ་སྐྱོར་བརྟེན་ནས་དེ་རིང་ལོ་གསར་གྱི་དུས་ཆེན་འདི་ལ་ཡང་ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡས་ཀྱི་སེམས་ནང་ལ་དྲན་པ་གཅིག་དང་། ད་ག་ནང་བཞིན་ཚོགས་པའི་གི་ལས་བསྡོམས་སྙིང་བསྡུས་དེ་ཞུས་པའི་ཐོག་ནས། འདས་པའི་ལོ་འདི་ནང་ལོགས་ལ་ཡ། ང་རང་ཚོ་ཚོགས་པའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ཞུ་ཡས་ཀྱི་ཉིན་གསུམ་རིང་བྱུང་ཡོད་པ་དང་། ད་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གཞུང་འབྲེལ་གྱི་འཚམས་གཟིགས་དེ་ལ་ཡ་ཕེབས་ཡོད་པ་བཅས་དང་། ལྷག་པར་དུ་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་འཆར་ཁག་ཅིག་གསར་པ་ཡོད་པ་དེའི་ནང་ལོགས་ནས་སྔོན་འགྲོའི་དངོས་སྦྱོང་སློབ་གྲྭ་པི་རི་སི་ཀུལ་བཙུགས་ཐུབ་པ་བྱུང་ཡོད། ད་ག་ནང་བཞིན་རོལ་དབྱངས་ཀྱི་འཛིན་གྲྭ་ཁག་ཅིག་བདུན་ཕྲག་གཅིག་ནང་ལོགས་ལ་ཡ་ཉི་མ་གསུམ་དུ་བཙུགས་ནས་འགྲོ་བཞིན་པ་རེད། ད་ག་ནང་བཞིན་ང་རང་ཚོ་གི་རིགས་ལམ་གྱི་འཛིན་གྲྭ་ཅིག་ཡོད་རེད། གོ་སྒྲིག་ཞུས་ཡོད་རེད། དེ་དང་ཕྱོགས་མཚུངས་པའི་ཨ་ནི་གཞོན་སྐྱེས་ཀྱི་རྐང་རྩེད་རུ་ཁག་ཅིག་གོ་སྒྲིག་ཞུས་ཡོད་རེད། ཉེ་བའི་ཆར་ལ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་གཞོན་སྐྱེས་ཀྱི་ཟབ་སྦྱོང་ཅིག་གོ་སྒྲིག་ཞུས་ཡོད་རེད། རྩ་བའི་དེ་དོན་གཅོད་ལས་ཁུངས་ནས་གོ་སྒྲིག་ཞུས་པའི་ཐོག་ནས་བོད་རིགས་སྤྱི་མཐུན་ཚོགས་པའི་གི་མཐུན་འགྱུར་དང་འདི་ལ་ཡང་རྒྱབ་སྐྱོར་ཞུས་ཡོད་རེད། གཞོན་སྐྱེས་ཀྱི་ཟབ་སྦྱོང་འདིའི་ནང་ལོགས་ལ་ཡང་སློབ་ཕྲུག་གྲངས་65ཙམ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ནས་མཉམ་ཞུགས་གནང་ཡོད་རེད། ང་རང་ཚོ་ས་གནས་ནས་སློབ་ཕྲུག་15ནས་18བར་ལ་ཡང་མཉམ་ཞུགས་གནང་ཡོད། འདི་ང་རང་ཚོ་ཚོགས་པའི་དམིགས་ཡུལ་དང་ཐད་ཀར་འབྲེལ་བ་ཡོད་ཙང་རྒྱབ་སྐྱོར་ཞུ་དགོས་པའི་གཅིག་གལ་ཆེན་པོ་ཆགས་ཀྱི་ཡོད། འདིའི་གི་ཟབ་སྦྱོང་འདིའི་བརྒྱུད་ནས་སོ་སོ་ལ་ཡང་མྱོང་ཚོར་ག་རེ་བྱུང་སོང་ན། གཞོན་སྐྱེས་མང་པོ་ཅིག་དེང་དུས་ཀྱི་ཅིག་ཤེས་ཡོན་ཐོག་ནས་དོ་སྣང་ཡོད་པ་དང་། ལྷག་པར་དུ་ཨ་ནི་ང་རང་ཚོ་བོད་ཀྱི་སྐད་ཡིག་ཐོག་ལ་དོ་སྣང་ཡོད་མཁན་མང་པོ་ཅིག་རེད། འདིའི་ནང་ལོགས་ནས་ང་རང་ཚོ་གོ་སྒྲིག་ཞུ་ཡས་འདི་བོད་སྤྱི་མཐུན་ཚོགས་པའི་གི་དམིགས་ཡུལ་དང་འབྲེལ་བ་ཡོད་པའི་ཐོག་ནས་དུས་ནས་དུས་སུ་ང་རང་ཚོ་ལས་རིགས་འདིའི་ཐོག་ལ་རྒྱབ་སྐྱོར་ཞུ་ཡས་འདི་ཤིན་ཏུ་ནས་གལ་ཆེན་པོ་ཆགས་ཀྱི་ཡོད། ད་ག་ནང་བཞིན་ཉི་མ་གསུམ་གྱི་འདིའི་ནང་ལོགས་ལ་ཡང་འགྲོ་གྲོན་ཁྲོམ་ཆུང་ཆུང་ཞིག་འགྲོ་ཡོད་རེད། འདི་གས་ཡོངས་སུ་རྫོགས་པ་དོན་གཅོད་ལས་ཁུངས་ནས་དུ་བཏང་གནང་བ་རེད། ད་ག་ནང་བཞིན་ཉེ་བའི་ཆར་ལ་ང་རང་ཚོ་གི་གཞོན་སྐྱེས་ཀྱི་ཐོག་ནས་ཨ་ནི་ ཐུགས་བསམ་གྱི་གཏམ་བཤད་ཅིག་གོ་སྒྲིག་ཞུས་ཡོད་རེད། འདི་ང་རང་ཚོ་མུ་མཐུད་ནས་བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་འཆར་ནང་ནས་འདུག་འགྲོ་བཞིན་ཅིག་ཆགས་ཀྱི་ཡོད་རེད། ད་འདས་པའི་ད་ལོ་མང་པོ་ཅིག་ནང་ལོགས་ལ་ཡ། ང་རང་ཚོ་དམིགས་བསལ་ཚོགས་མི་རེད། ད་ག་ནང་བཞིན་དང་བླངས་བྱེད་མཁན་རེད། ད་ག་ནང་བཞིན་ད་ཚོགས་མི་མང་པོ་ཞེ་པོ་ཅིག་གིས་བོད་རིགས་སྤྱི་མཐུན་ཚོགས་པ་ལ་ད་ལྟ་བར་དུ་ཚགས་ཚུད་པོ་བྱུང་ཡ་དེ་ཁོ་རང་ཚོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ལྷག་པར་དུ་ང་རང་ཚོ་དེ་ལ་ཡ་ཚོགས་ཁང་གཉིས་ཡོད་རེད། ཨ་ནི་འགྲོ་སོང་དེ་ཁྲལ་ཆེན་པོ་ཞིག་འགྲོ་གི་ཡོད་རེད། འདི་མང་ཚོགས་ནང་ལོགས་ནས་གོ་རྟོགས་དེ་དེ་ཙམ་གྱི་གོ་རྟོགས་དེ་ཞེ་དྲག་མེད་པའི་རྣམ་པ་ཅིག་དེང་སང་སྤྱི་ཚོགས་ནང་ལ་ཡང་འདུག་འདུག་དེ་ཡིན་ཙང་ང་རང་ཚོ་གི་སྤྱི་མཐུན་ཚོགས་པའི་གི་འགྲོ་གྲོན་ག་ཚོད་ཡོད་མེད་དེ་ཚོ་ང་ཚོ་གི་ཤེས་རྟོགས་བྱས་ཏེ་ཞེ་དྲག་གལ་ཆེན་པོ་རེད་ཤག་སྙིང་བསྡུས་ཅིག་ཞུས་པ་རེད་ན་ང་རང་ཚོ་ཟླ་རེ་ཟླ་རེ་ནང་ལོགས་ལ་ཡ་སྤྱི་མཐུན་ཚོགས་པའི་གི་འགྲོ་གྲོན་བརྩིས་པ་རེད་ན་ང་རང་ཚོ་རིག་གཞུང་སློབ་གྲྭའི་ནང་ལོགས་ལ་ཡ་དགེ་རྒན་19ཡོད་རེད། ལས་ཁུངས་ལས་བྱེད་གནང་མཁན་གསུམ་ཡོད་རེད། ད་ག་ནང་བཞིན་དགེ་རྒན་རྣམ་པ་གཉིས་ཡོད་རེད། ཁྱོན་བསྡོམས་ཅིག་ཟླ་རེ་ཟླ་རེ་ནང་ལོགས་ལ་ཡ་མི་སྣ་26ལ་སྤྱི་མཐུན་ཚོགས་པའི་ངོས་ནས་ཟླ་རེ་གླ་ཕོགས་ཕུལ་གྱི་ཡོད་རེད། འདི་ད་ལྟ་ད་ག་ནང་བཞིན་ང་རང་ཚོ་སྤྱི་ཁང་གཉིས་ཡོད་རེད། སྤྱི་ཁང་གཉིས་དེ་ཡང་བུ་ལོན་ཡོད་མ་རེད་དེ། ཡིན་ནའི་ཅིག་གི་ད་འགྲོ་སོང་གི་ཆ་ནས་ཁྲལ་ཆེན་པོ་མང་རུ་མང་རུ་འགྲོ་གི་ཡོད་རེད། ས་གནས་དེའི་ནང་ལོགས་ལ་ཡ་ཕྱོགས་མཐའ་ཁག་ནས་དེ་ལ་སྤོ་མཁན་མང་པོ་ཡོད་རེད། བྱས་ཙང་འདི་ང་རང་ཚོ་ད་མ་འོངས་པ་ལས་འཆར་སྒྲིག་པའི་སྐབས་ལ་ཡ་མང་པོ་མཉམ་ཞུགས་བྱེད་དགོས་ཡ་ཅིག་རེད་ལ། ང་རང་ཚོ་གི་སྤྱི་མཐུན་ཚོགས་པའི་དམིགས་ཡུལ་དེ་ཡང་གི་བོད་ཀྱི་རིག་གཞུང་དང་དེ་ཚོ་གི་ཨ་ནི་ཉར་ཚགས་བྱས་ཏེ་འདི་ཡོད་དུས་ང་རང་ཚོ་ཚོགས་པ་ཚགས་ཚུད་པོ་ཡོང་ཡ་ལ་ཡ་མི་མང་གིས་རྒྱབ་སྐྱོར་ད་ལྟ་བར་དུ་གནང་ཡོད་རེད། མ་འོངས་པ་ནས་མུ་མཐུད་ནས་གནང་གི་རེད་བསམ་པའི་གི་ཡིད་ཆེས་དེ་ནས་ཡོད་ཞུ་ཡ་ཡིན། ཨ་ནི་དེ་རིང་དམིགས་བསལ་ང་རང་ཚོ་ད་འགྲོ་གྲོན་གྱི་ཆ་ནས་གཅིག་གཅིག་གཉིས་གཉིས་ཞུ་དགོས་པའི་ཐོག་ནས་ད་ང་རང་ཚོ་ཕྱི་ཟླ་དྲུག་པའི་ཕྱི་ཟླ་ལྔ་པའི་ནང་ལ་ཡ་ལོ་འཁོར་གྱི་ཚོགས་འདུ་ཡོད་རེད། དེའི་ནང་ལོགས་ལ་ཡ་རྣམ་པ་ཚོ་གང་མང་མང་ཕེབས་རོགས་གནང་། དེའི་ནང་ལོགས་ལ་ཡ་ང་རང་ཚོ་གི་ལྷན་རྒྱས་ངོས་ནས་དྲི་བ་དང་ཨ་ནི་ག་འདྲས་བྱས་ནས་ང་ཚོའི་འདི་ནང་ཐོག་ལ་ཡ་ལན་འདེབས་ཞུ་ཆོག་པ་ཅིག་དང་། ང་རང་ཚོ་སྤྱི་མཐུན་ཚོགས་པའི་གི་དཔེ་མཚོན་ཙམ་ཅིག་ཞུས་པ་རེད་ཟེར་ན། ད་ང་རང་ཚོ་སྤྱི་པའི་གི་རྒྱུ་དེ་ཨ་ནི་གལ་ཆེན་པོ་ཞེ་པོ་རེད། བྱས་ཙང་ང་རང་ཚོ་དུས་ནས་དུས་སུ་སོ་སོ་ཅིག་གི་ནང་ལ་འགྲོ་སོང་ཁྲལ་ཆེན་པོ་ཡོད་པ་ནང་བཞིན་ཅིག་གི་ཚོགས་པ་ལ་འགྲོ་སོང་ཞེ་དྲག་ཆེན་པོ་རེད། དཔེར་ན་ཆ་བཞག་ན་ང་རང་ཚོ་ཁང་པ་འདིའི་ནང་ལོགས་ལ་ཨ་ནི་ཅིག་གི་ཕར་ནིས་འདྲ་བོ་ཡིན་ན་ང་རང་ཚོ་དགུ་ཡོད་རེད། ཨེ་སི་ན་དགུ་བཟོས་ཡོད་རེད་བ། དེ་ཆ་ནས་འགྲོ་སོང་གི་ཆ་ནས་ཞེ་དྲག་ཆེན་པོ་རེད། སྤྱི་ཁང་གཉིས་བདག་པོ་རྒྱག་དགོས་ཀྱི་ཡོད་རེད། ཨ་ནི་འདི་ནས་འགྲོ་སོང་ཆ་ནས་ཞེ་པོ་ཞེ་པོ་མང་པོ་རེད་རེད་བ། བྱས་ཙང་འདི་ཚང་མས་འདི་ཐོག་ནས་ཨ་ནི་བསམ་ཤེས་གནང་དགོས་ན་ང་རང་ཚོ་སྤྱི་པའི་རྒྱུ་དེ་ཉར་ཚགས་བྱས་ཏེ་ཞེ་དྲག་གལ་ཆེན་པོ་རེད། དཔེར་ན་ཆ་བཞག་ན་ང་རང་ཚོ་ཐུགས་སྤྲོ་བཏང་བའི་སྐབས་ལ་ཡ་ཅོག་ཙེ་ཡར་སྡོད་པའི་སྐབས་ལ་ནས་རེད། ཅོག་ཙེ་མང་པོ་ཅིག་ལ་ཡ་ད་ཅིག་ཟུར་ནས་ཆག་ཆག་བསྡད་པ་དང་དེ་འདྲ་མང་པོ་འདུག་དེ་འདྲའི་ང་ཚོ་བྱེད་པའི་སྐབས་ལ་ཨ་ནི་གཟབ་གཟབ་བྱས་ཏེ་ང་ཚོ་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་སྤྱི་པའི་རྒྱུ་དེ་ང་ཚོ་བདག་པོ་རྒྱག་ཡ་དེ་ང་རང་ཚོ་ཚང་མའི་གི་ལས་འགན་རེད། བྱས་ཙང་འདི་ཡིན་ཙང་ད་དེ་རིང་ལོ་གསར་ལ་རྟེན་འབྲེལ་གྱི་མཛད་སྒོ་དེ་ལ་ཡ་དམིགས་བསལ་ཐུགས་རྗེ་ཆེ་ཞུ་བའི་ཆེད་ལ་ང་རང་ཚོ་རིག་གཞུང་སློབ་གྲྭའི་གི་རྒན་ལགས་རྣམ་པ་ཚོ་རེད། དང་བླངས་རྣམ་པ་ཚོ་རེད། ད་ག་ནང་བཞིན་ཨ་ནི་མི་མང་ཚོ་ལ་ད་ལྟ་བར་དུ་ཨ་ནི་མཐུན་འགྱུར་ཡག་པོ་ཞེ་དྲག་གནང་སོང་། དེ་ལ་ཚོགས་པའི་རྒྱུན་ལས་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ལྷག་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་རྒྱུ་དང་ཐུགས་རྗེ་ཆེ་ཞུ་ཡས་ཡིན། Special guests, supporters, and our community members, as we gather here today to celebrate a joyous occasion of Losar, on behalf of entire foundation, I extend our heartfelt wishes to His Holiness the Dalai Lama and our fellow Tibetan inside Tibet. As we celebrate Losar, it is important to remember the strong ties that binds us, reaffirm our identity, and reflect on the rich tapestry of Tibetan culture and language. We also share powerful vision for a brighter future, guided by the wisdom of His Holiness the Dalai Lama. His Holiness constantly remind us importance of preserving our language, the lifeblood of our culture and identity. His Holiness also emphasized the need for unity, urging us to bridge the divides between the three provinces. We are all aware of the incredible hardship by our brothers and sisters inside Tibet, particularly the relentless effort to assimilate our language and culture. In the face of such adversity, we must stand together as a proud ambassador of Tibetan identity. supporting one another. I also would like to congratulate a new TAFM member who have recently joined our foundation. Your decision to become a part of our community is a testament to your commitment to our shared cause. Your membership is integral to our continued success and the future of our younger generation. I also express my profound appreciation to our dedicated teacher, volunteers, and supporters who tirelessly contribute to our vibrancy of our community. Your passion and dedication are a constant source of inspiration for all of us. As we usher in the new year, I wish you happiness and good health and prosperity in 2024. In conclusion, let us pray for long life and good health of His Holiness the Dalai Lama. Let us stand in solidarity with our brothers and sisters in Tibet as we strive for a future where Tibetan culture and identity will continue to thrive. Thank you and ལོ་གསར་བཀྲ་ཤིས་བདེ་ལེགས། བོད་ཀྱི་སློབ་གྲྭ་ནང་ལོགས་ནས་ཨ་ནི་སློབ་གྲྭ་རེ་རེ་ནང་ལོགས་ནས་ཨ་ནི་ཕྲུ་གུ་སློབ་མ་རྩེ་ཕུད་བུ་གཅིག་དང་བུ་མོ་གཅིག་ལ་ཡང་བྱ་དགའ་འདུག་ཕུལ་གྱི་ཡོད་རེད། དེ་ཚོའི་བྱ་དགའ་དེ་ཚོ་ཆ་ཚང་ལོག་ད་ལྟ་འདུག་སེ་ནི་ཕུལ་ཆོག་པ་དེ་ཞུ་གི་ཡིན། ཨ་ནི་ཐོག་མ་དེ་ལ་ཡང་ང་རང་ཚོ་ཟླ་རེ་ཟླ་རེ་གི་དང་བླངས་ཀྱི་ཕྱག་འཁྱེར་བཞེས་མཁན་འདི་ལ་ཡང་ཨ་ནི་ད་ལྟ་ས་སྐྱ་མཁན་པོ་ཐུབ་བསྟན་གོང་འཕེལ་ལགས་ནས་འདུག་སེ་ནས་ཕྱག་འཁྱེར་ཕུལ་རོགས་བྱེད་ཞུ་གི་ཡིན། ཨ་ནི་མཁན་པོ་ལགས་འདུག་སེ་ཕུལ་གནང་རོགས་གནང་། So this year we have initiated a new acknowledgement for all the volunteers. So in order to run the non-profit, we need tons of volunteers, and it's at the same time it's also important to acknowledge their time and effort and contribution. So Dorma is one of the January volunteer of the month. Next, Tile Yangchen ལགས། For February, we have Nyima Chungda ལགས for Volunteer of the Month. Aja Yiga ལགས། ད་ལྟ་རྒྱུད་སྟོད་ཀྱི་དགེ་བཤེས་ལྷ་རམས་པ་བློ་གྲོས་ཉི་མ་ལགས་ནས་འདུག་སེ་ང་ཚོ་གི་དགེ་རྒན་རྣམ་པ་གཉིས་དང་ཨ་ནི་སློབ་མ་རྣམ་པ་གཉིས་ལ་ཡང་ཕྱག་འཁྱེར་ཕུལ་རོགས་གནང་ཞུ་ཡིན། So this award is for the TCS teachers for their 5 year of contribution. And the next certificate is actually for Ge Dorji Gonpo ལགས, who's not present here. So, གཞན་པ་the certificate གཉིས་པ་འདི་ཕྲུ་གུ་སློབ་ཕྲུག་བོད་ཡིག་སློབ་གྲྭ་གི་ཕྲུ་གུ་བསྟན་འཛིན་བློ་གསལ་ལགས་ཡར་ཕེབས་རོགས་གནང་། So this certificate is for the excellent students, for boy and And the next certificate is for Yangchen Puti Lama. དེ་རྗེས་ལ་རིགས་ལམ་འཛིན་གྲྭ་སློབ་མ་ཚོ་གྲ་སྒྲིག་གནང་རོགས་གནང་། པོ་བོད་མི་མང་གི་སྤྱི་འཐུས་བསྟན་འཛིན་བདེ་ལེགས་གཙོ་བོ་བྱས་པའི་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་རྒྱུ། ང་དེ་རིང་འདི་ལ་སྐད་ཆ་བཤད་དགོས་ཡ་དེ་ག་འདྲ་ཆགས་འདུག་ཟེར་བ་ཡིན་ན། ང་ཚོ་འདི་ལ་མི་ནི་སོ་ཊ་ལ་དེ་རིགས་ལམ་འཛིན་གྲྭ་ཟེར་གྱི་བཙུགས་ཡོད་རེད། ཨ་ནི་མང་པོ་ཅིག་གིས་ཧ་གོ་ཡོད་ཀྱི་མ་རེད། ད་དེ་རིགས་ལམ་འཛིན་གྲྭ་ག་འདྲ་ཅིག་ཡིན་ན། ཨ་ནི་བསླབ་མཁན་དེ་ག་འདྲ་ཅིག་ཡིན་ན་བསམ་པའི་གི་ཚོར་བ་ཡོད་ཀྱི་རེད། དེའི་སྟེང་ནས་ངོ་སྤྲོད་ཏོག་ཙམ་ཞིག་གནང་རོགས་གྱིས་ཟེར་བ་དེ་འདྲ་ཅིག་གསུངས་གནང་སོང་། དེའི་སྟེང་ནས་སྐད་ཆ་ཁ་ཤས་ཅིག་བཤད་ཡ་ཡིན། ཟླ་བ་གསུམ་གྱི་སྔོན་དུ་བ་རེད། ཨ་ནི་རྒན་ག་བ་ལགས་ཀྱིས་ཨ་ནི་རིགས་ལམ་འཛིན་གྲྭ་དེ་འདྲ་ཅིག་བཙུགས་ཀྱི་ཡིན། ཨ་ནི་ཁྱོད་རང་གིས་དགེ་རྒན་དེ་བྱེད་ཐུབ་ཀྱི་རེད་པས་ཟེར་ཨ་འདྲ་ཅིག་གསུངས་གནང་སོང་། ཨ་འདི་བྱེད་དུས་ཐུགས་རྗེ་ཆེ་ཟེར་ཞུ་བ་ཡིན། ང་དེ་འདྲ་གི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཟེར་ཞུ་བ་ཡིན། ག་རེ་ཟེར་བ་ཡིན་ན། ང་འདི་ལ་སེ་ར་བྱེས་ཀྱི་ཆོས་ཚོགས་ནང་ལ་བསྡད་མཁན་ཅིག་རེད། སེ་ར་བྱེས་ཀྱི་ག་རེ་བྱས་ནས་གཏོང་ཡོད་རེད་ཟེར་བ་ཡིན་ན། ང་ཚོ་བོད་པའི་གི་ཆོས་དང་རིག་གཞུང་འཛིན་སྐྱོང་བྱེད་ཡག་གི་ཆེད་དུ་རོགས་པ་བྱེད་ཡག་གི་ཆེད་དུ་འདིར་གཏོང་བྱ་རྒྱུ་ཅིག་ཆགས་ཡོད་རེད། ཨ་ནི་སློབ་ཁྲིད་བྱེད་རོགས་ཟེར་མཁན་འདུག་པ་ཡིན་ན་ངེས་པར་དུ་བྱེད་དགོས་རེད། དེ་ཁྱོད་རང་གི་ལས་ཀ་རེད་ཟེར་ནས་གཏོང་བྱ་རྒྱུ་དེ་འདྲ་ཅིག་ཆགས་ཡོད་རེད། ཨ་ནི་དེ་འདྲ་གི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཟེར་ནས་དེ་འདྲ་ཅིག་ཞུས་ཡིན། ད་དེ་ནས་ག་རེ་ཆགས་ཡོད་རེད་ཟེར་བ་ཡིན་ན། ཨ་ནི་སློབ་ཕྲུག་དེའི་སྐབས་སུ་གསར་འགྱུར་གསལ་བསྒྲགས་གཏོང་བྱས་ནས་སློབ་ཕྲུག་ཞུགས་མཁན་དེ་ལ་མི་15་ཙམ་ཅིག་ཨ་འདྲ་ཅིག་བྱུང་ཡོད་རེད། ད་ལྟ་དེ་ལ་ད་ཀྱི་ལྟ་ས་གཏོང་མཁན་ད་དེ་ཚོ་མི་མང་པོ་ཞེ་དྲག་མི་འདུག་རྒྱ་གར་ལ་ཕེབས་བྱས་ཁ་ཤས་ལས་ཀ་དེ་འདྲའི་གཏོང་བྱས་འོ་དེ་འདྲ་ཅིག་རེད་ཡོད་རེད། ཨ་ནི་ཟླ་བ་གསུམ་གྱི་སློབ་ཚན་དེ་ཚར་བ་རེད། ད་ངས་ཀྱི་ད་ལྟ་ག་འདྲ་ཅིག་ཞུགས་ཡོད་ཟེར་ན། དེའི་གི་བོད་རིགས་སྤྱི་མཐུན་ཚོགས་པ་ལ་ཨ་ནི་ལས་ཡིག་དེ་འདྲ་ཅིག་གནང་བ་ལ་ཐུགས་རྗེ་ཆེ་ཟེར་ནས་ཞུགས་ཡོད། ག་རེ་ཟེར་བ་ན་ང་ཚོ་མི་ནི་སོ་ཊ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་དེ་ཨ་ནི་ཁྱབ་ཆེ་ཟེར་སྐད་ཆ་བཤད་པ་ཡིན་ན་བཙན་བྱོལ་ནང་ལོགས་ཀྱི་བོད་མི་འབུམ་གཅིག་གི་ས་གནས་འདིའི་གི་ཚབ་མཚོན་དང་བོད་ནང་ལོགས་ཀྱི་བོད་མི་ས་ཡ་དྲུག་ཡོད་ན་བདུན་ཡོད་ན་དེའི་གི་ཚབ་མཚོན་ཅིག་ཆགས་ཡོད་རེད། ཚབ་མཚོན་ཅིག་ཆགས་ཡོང་དུས་ང་ཚོ་གི་བོད་དང་བོད་ཀྱི་སྐད་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་པ་དེ་ང་ཚོ་གི་འགན་ཅིག་ཆགས་ཡོད་རེད། ག་རེ་བྱས་ནས་ཟེར་བ་ཡིན་ན། 59་ལོ་ལ་ང་ཚོ་རྒྱ་ལ་ཁ་གཏད་བཅག་བྱས་ནས་ཨ་ནི་གང་ག་ཁ་གཏད་མ་བྱུང་ནས་བྲོས་འོང་རྒྱུ་དེ་འདྲ་ཅིག་ཆགས་ཡོད་རེད། ང་ཚོ་སྐབས་དེ་དུས་ཟ་ཡག་འཐུང་ཡག་མ་རག་ནས་བྲོས་འོང་རྒྱུ་དེ་འདྲ་ཅིག་ཆགས་ཡོད་མ་རེད། དེའི་རྗེས་ནས་རྒྱ་ཤུལ་བྱས་ནས་ཨ་ནི་ང་ཚོ་དེའི་འོག་ལ་བསྡད་ཐུབ་མི་འདུག་རང་དབང་མི་འདུག་རིག་གཞུང་སྲུང་སྐྱོབ་བྱེད་ཐུབ་མི་འདུག་བྱས་ནས་རིམ་པས་ཀྱི་གསར་འབྱོར་དེ་ཚོ་བྲོས་འོང་རྒྱུ་དེ་འདྲ་ཅིག་ཆགས་ཡོད་རེད། ཨ་ནི་ཉེ་ཆར་ལ་ང་ཚོ་མི་150 60་རང་ལུས་མེ་སྲེག་བཏང་ཡོད་རེད། བཙོན་ཁང་ནང་ལ་དེ་འདྲའི་གི་མནར་གཅོད་མྱོང་བསྡད་ཡོད་རེད། དེ་ག་རེ་ཟེར་ན་ང་ཚོ་རིག་གཞུང་སྲུང་སྐྱོབ་བྱེད་ས་མི་འདུག་ཟེར་ནས་དཀའ་ངལ་དེ་ལ་བརྟེན་ནས་བྲོས་འོང་རྒྱུ་ཅིག་ཆགས་ཡོད་རེད། དཀའ་ངལ་དེ་འཕྲད་བསྡད་ཡོད་རེད། རང་ལུས་མེ་སྲེག་གཏོང་དགོས་རྒྱུ་མཚན་དེ་ཆགས་ཡོད་རེད། ང་ཚོ་དེ་ལ་སླེབས་ཡོང་དུས་ད་ཁྱོད་རང་ཚོ་རང་ལུས་ཀྱི་མེ་སྲེག་བཏང་བྱས་ཨ་ནི་པའི་བཙན་བྱོལ་བྱས་བྱས་ལུང་པ་ཤོར་བྱས་ག་རེ་བྱས་ནས་ད་ཁྱོད་རང་ཚོ་ག་རེ་བྱས་ཡོད་ཟེར་ལབ་ཡོང་དུས་ཨ་ནི་ང་ཚོ་ག་གེ་ཅིག་བྱེད་ཡ་མེད་ཟེར་བ་ཡིན་ན་ཁེ་མཚང་འདྲ་བོ་ཆགས་བསྡད་པའི་གི་གནས་སྟངས་འདྲ་བོ་ཅིག་ཡོང་བསྡད་ཡོད་རེད། ང་ཚོ་ད་སྐབས་འདི་ལ་ད་ལྟ་རིག་གཞུང་ཟེར་ལབ་ཡོང་དུས་བོད་ཀྱི་རིག་གཞུང་ཟེར་ལབ་ཡོང་དུས་ནམ་རྒྱུན་དུ་རིག་གནས་ཆེ་བ་ལྔ་དང་ཆུང་བ་ཨ་ནི་ལྔ་ཟེར་དེ་འདྲ་ཅིག་བརྩིས་ཡོད་རེད་ད། དེ་འདྲ་ཅིག་བརྩིས་ཡོང་དུས་ཆེ་བ་ལྔ་ཟེར་ལབ་ཡོང་དུས་ང་ཚོ་ད་རྒྱ་མིའི་འོག་ལ་བསྡད་ཐུབ་མེད། རྒྱ་ནག་འོག་ལ་བསྡད་ཐུབ་མེད། ག་རེ་ཟེར་བ་ཡིན་ན་ང་ཚོ་རིག་གནས་སྤྱོད་དུ་ཁོ་ཚོ་དང་འདྲ་གི་མི་འདུག་ང་ཚོ་རིག་གཞུང་དུ་ཁོ་ཚོ་དང་འདྲ་གི་མི་འདུག་ག་རེ་བྱས་ནས་འདྲ་གི་མི་འདུག་བཟོ་རིག་པ་འདྲ་གི་མི་འདུག་ང་ཚོ་དུག་ལོག་གོན་སྟངས་འདྲ་གི་མི་འདུག་ཨ་ནི་ཁང་པ་བཟོ་སྟངས་འདྲ་གི་མི་འདུག་གང་ཡིན་ན་འདྲ་གི་མི་འདུག་མི་འདྲ་བ་ཡིན་ཙང་ང་ཚོ་མཉམ་དུ་བསྡད་ཐུབ་མེད་ཟེར་ནས་དཀའ་ངལ་དེའི་ཐད་ནས་ཡོང་བསྡད་ཡོད་རེད། གསོ་བ་རིག་པ་བྱས་པ་ཡིན་ན་རྒྱ་ནག་གི་གསོ་བཅོས་ཀྱི་སྨན་དང་ང་ཚོ་བོད་པའི་གསོ་བཅོས་སྨན་གཉིས་དེ་ཁག་རེད། རྦད་དེ་གནས་སྟངས་རྦད་དེ་ལོགས་པ་རེད། ང་ཚོ་དེ་ལ་བརྟེན་དགོས་ཡ་མེད། རྦད་དེ་ཁ་ཁ་ཐ་དད་ཡིན་ཟེར་ནས་དེ་འདྲའི་བྱས་བསྡད་ནས་ཡོང་བསྡད་ཡོད་རེད། སྒྲ་རིག་པ་བྱས་པ་ཡིན་ན་ང་ཚོ་སྐད་འདྲ་གི་མེད། ཨ་ནི་ཅིག་སྒྲ་གདངས་འདྲ་གི་མེད། ཁྱོན་ཡོངས་ཀྱི་སྟེང་ནས་འདྲ་གི་མེད། ཁོ་ཚོ་མཉམ་དུ་བསྡད་ཐུབ་མེད། ང་ཚོ་རྦད་དེ་ཁ་སོ་སོ་ཡིན། བསྡད་ཐུབ་མེད་ཟེར་ནས་གནས་སྟངས་དེ་འདྲ་ཅིག་རེད། ཨ་ནི་ང་ཚོ་ཚད་མ་རིག་པ་དང་ནང་དོན་རིག་པ་ཟེར་ལབ་ཡོང་དུས་ནང་དོན་རིག་པ་ཟེར་ལབ་ཡོང་དུས་ད་ལྟ་ནང་ཆོས་རེད། ཚད་མ་རིག་པ་ཟེར་ལབ་ཡོང་དུས་ད་ལྟ་ང་ཚོ་རིགས་ལམ་ཟེར་བ་སྦྱོང་དེ་ཡང་དེ་རེད། ནང་དོན་རིག་པ་ཟེར་བ་དེ་ད་ང་ཚོ་གི་བོད་པའི་གི་ཆོས་དེ་ཁོང་ཚོ་གི་ཆོས་དང་འདྲ་གི་མེད། ང་ཚོ་མདོ་སྔགས་ཡོངས་སུ་རྫོགས་པ་སྦྱོང་ཡ་ཡོད་རྒྱུ་དེ་འདྲ་ཅིག་ཆགས་བསྡད་ཡོད། ཆོས་དང་འདྲ་གི་མེད། སྐྱིད་སྡུག་མ་ཤོར་བྱུང་ལ་ཆོས་ཡོད་མ་རེད་ཟེར། ཨ་ནི་ཡིན་ན་ཡང་ཁོ་ཚོ་ཆོས་ཡོད་ན་ཡང་ང་ཚོ་ཁ་ཁ་ཆགས་ཡོད་ཟེར། ཚད་མ་རིག་པ་བྱས་པ་ཡིན་ན་དེ་ནང་བཞིན་ཁ་ཁ་ཆགས་ཡོད། ང་ཚོ་གི་ལོ་ཇིག་ཟེར་ལབ་འདུག་ཨ་ནི་རིགས་ལམ་གྱི་སྟེང་ནས་རྦད་དེ་ཁ་ཁ་སོ་སོ་ཐ་དད་དེ་འདྲ་ཅིག་ཡོད་ཟེར་ནས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ང་ཚོ་ལ་འགན་ལྗིད་པོ་ཅིག་ཡོད་བསྡད་ཡོད་རེད། དེ་སྲུང་སྐྱོབ་བྱེད་པའི་ཆེད་དུ་དེ་ལ་སློབ་གྲྭ་བཙུགས་ཡག་དང་ཨ་ནི་ཀྱི་རིགས་ལམ་བཙུགས་ཡག་དང་ཨ་འདྲ་བྱེད་པ་ལ་བརྟེན་ནས་ཨ་ནི་དེའི་གི་ཕྱག་ལས་གནང་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ང་ལ་ཡང་སློབ་ཚན་བསླབ་ཡག་གི་གོ་སྐབས་གནང་བ་ཐུགས་རྗེ་ཆེ་ཟེར་ནས། ཨ་ནི་དེའི་གི་མ་ཚད་པ་ལ་ང་ཚོ་གི་རིག་གཞུང་ཟེར་ལབ་འོང་དུས་གཙོ་བོ་ད་ཟློས་གར་ཟེར་བའི་བཟོ་འདྲ། ཨ་ནི་སྙན་ངག་ཟེར་བའི་བཟོ་འདྲ། སྡེབ་སྦྱོར་ཟེར་བའི་བཟོ་འདྲ། དེའི་རིགས་ལ་སོགས་པ་ད་རྒྱ་ཡོད། དེ་ཚོ་སྐད་ཡིག་དང་ཨ་ནི་ཀྱི་ང་ཚོ་གི་གཞས་ཞབས་བྲོ་དང་དེ་ཚོ་འདུག་ཡོད་རེད། ང་ཚོ་དེ་འདྲའི་གི་དོན་དུ་སྲུང་སྐྱོབ་བྱེད་པ་ལ་ཐུགས་རྗེ་ཆེ་ཟེར་ནས་འོ་དེ་འདྲ་ཅིག་ཞུ་ཡ་ཡིན། ད་ད་དུང་ངས་ཁ་སང་ག་འདྲ་ཅིག་སོང་ཟེར་བ་ཡིན་ན། ད་རྗེས་མ་སློབ་ཚན་ཟླ་བ་གསུམ་དེ་སོང་ཟིན་པ་རེད་ཟེར། ད་སློབ་ཚན་དེ་བཙུགས་ན་ཁེ་ཕན་ཡོང་ས་རེད་དམ་མ་རེད། དགེ་རྒན་ཁྱོད་རང་རེད། ཉམས་མྱོང་ལྡན་པའི་སྐད་ཆ་བཤད་པ་ཡིན་ན་ག་འདྲས་ཅིག་འདུག་གསུངས་སོང་། ཨ་ནི་སློབ་ཕྲུག་དེ་ཚོ་ངོས་ནས་བཤད་པ་ཡིན་ན་སློབ་ཚན་ཏོག་ཙམ་འགྲོ་བ་ཡིན་ན་ཕན་ཐོགས་ཡོད་ས་རེད། ཁོ་རང་ཚོ་དགའ་བོ་བྱེད་ཀྱི་འདུག་ཟེར་ཡར་ཞུས་པ་ཡིན། འོ་དེ་ཚོ་བྱས་པ་ཡིན་ན་ད་གོ་སྒྲིག་སུས་བྱས་ཏེ་ཁྱད་པར་མི་འདུག་སྤྱི་མཐུན་ཚོགས་པའི་ངོས་ནས་བྱས་པ་ཡིན་ན་འགྲིག་འདུག་ཆོས་ཚོགས་ངོས་ནས་བྱས་པ་ཡིན་ན་འགྲིག་འདུག་ང་ཚོ་མི་ནི་སོ་ཊ་ལ་ག་རེ་དགོས་ཡོད་ཟེར་བ་ཡིན་ན། སྐད་དང་རིག་གཞུང་སློབ་སྦྱོང་བྱེད་སའི་གི་ཁོར་ཡུག་དང་ས་མིག་གི་དགོས་ཡོད། དོན་དག་རྡོག་རྡོག་དེ་ཡིན་ཟེར་གསུངས་སོང་། ཨ་ནི་ངས་རྒན་ལ་ཡར་ཞུ་བ་ཡིན། སློབ་ཕྲུག་ཚོ་ལ་ཞུ་བ་ཡིན། ཆོས་ཚོགས་ཀྱི་ངོས་ནས་གོ་སྒྲིག་བྱས་པ་དང་། ཨ་ནི་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་གོ་སྒྲིག་བྱས་པ་དེ་གཏན་ནས་འདྲ་གི་མ་རེད། ང་རང་སྒེར་ལ་བྱས་པ་ཡིན་ན་ཆོས་ཚོགས་ངོས་ནས་གོ་སྒྲིག་བྱས་པ་ཡིན་ན། ང་རང་ལོ་གསུམ་གྱི་རྗེས་ནས་ཀྱི་ལས་བསྡོམས་ཀྱི་དགོངས་པ་ལ་གཏོང་ཡ་ཡོད་རེད། ངས་ལོ་གསུམ་ནང་ལ་ལས་ཀ་དེ་འདྲ་ཞིག་བྱས་བཞག་ཡོད། ང་རང་དེ་འདྲ་དེ་འདྲ་བྱས་བཞུགས་ཟེར། ཨ་ནི་ང་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་དགེ་རྒན་བྱས་ཡོད་ཟེར་ན་ང་ལ་ལས་བསྡོམས་ཟེར་མཁན་གཏོང་ཡ་ཡོད་མ་རེད་དེ། ངེད་ཚོ་ནུས་པ་ཡོངས་སུ་རྫོགས་པ་དེ་སྤྱི་མཐུན་ཚོགས་པ་ལ་སྤུངས་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་ཅིག་རེད་དྲན་འདུག་ང་ཟེར་ནས་ཁོ་ཟེར་ནས་སོ་སོ་མིང་ཐོན་ཡག་གི་ཆེད་དུ་མ་ཡིན་པ། ལས་ཀ་བྱེད་མཁན་དེ་ཚོ་ཡིན་ན་སྤྱི་ལ་བསམ་བློ་གཏོང་། མི་མང་ཚོགས་མི་ཡིན་ངེད་ཚོ་ད་ལྟ་གོང་སྤྱི་མཐུན་ཚོགས་པ་ཡོད་པ་དེ་ཆ་ཚང་གི་ནུས་པ་ཅིག་སྤུངས་ནས་བྱས་པ་ཡིན་ན་ཧ་ལས་པའི་གི་ཡག་པོ་ཅིག་མཐོང་སོང་། དེ་ཡིན་པ་ལ་བརྟེན་ནས་ང་རང་གི་ལས་གཞི་དེ་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་བྱེད་རོགས་གྱིས། འདི་ཕན་ཐོགས་ཆེ་གི་རེད། བོད་སྤྱི་ལ་ཕན་གི་རེད། འདི་ལ་ཤུགས་རྐྱེན་མང་གི་རེད། མི་མང་པོ་ཅིག་གི་འཚོ་བ་སླེབས་གི་རེད། ད་ལྟ་ངེད་ཚོ་བོད་རིགས་སྤྱི་མཐུན་ཚོགས་པ་མི་ནི་སོ་ཊ་མ་གཏོགས་པ་ལ་སུ་གཅིག་ལ་རིགས་ལམ་དེ་དག་ཨེ་ནི་བཙུགས་བསྡད་ཀྱང་ཡོད་མ་རེད། འདི་ཧ་ལས་པའི་གི་རླབས་ཆེན་གྱི་བྱ་བ་ཅིག་རེད། རྒྱལ་བ་རིན་པོ་ཆེ་དགོངས་གཞི་ལྟ་རྟོག་འདི་རེད། རྒྱལ་བ་རིན་པོ་ཆེ་མ་འོངས་པ་ལ་ཆོས་བསླབ་མཁན་ཟེར་དུས་དགེ་བཤེས་དང་མཁན་པོ་ཡིན་དགོས་ཡ་ཡོད་མ་རེད། ཁྱིམ་པ་སོ་སོ་གི་བསླབ་ཐུབ་པ་ཅིག་དང་དེ་འདྲ་ཅིག་སྦྱང་དགོས་ཀྱི་ཡོད་རེད། ཨ་ནི་དེ་ཟེར་ནས་ང་རྒྱུན་དུ་གསུངས་བསྡད་ཡོད་རེད། དེ་ཡིན་པ་ཡིན་ཙང་ཨ་ནི་ངས་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་གོ་སྒྲིག་དེ་བྱེད་རོགས་གྱིས་ཟེར་ཡར་ཞུས་པ་ཡིན། ཨ་ནི་ང་ཚོ་དེ་ད་མང་པོ་ཅིག་ཞུས་བསྡད་པ་ཡིན་ན་ཆོག་ཟེར་གྱི་མི་འདུག་ད་དེ་རྗེས་མ་མ་འོངས་པ་ལ་ཨ་ནི་སློབ་ཚན་ད་དུང་གི་མུ་མཐུད་ནས་དེའི་སྔོན་ལ་གསོ་སྦྱོང་གི་སློབ་ཚན་དེ་ག་རེ་ཆགས་ཡོད་རེད་ཟེར་བ་ཡིན་ན། ད་ཀྱི་རིགས་ལམ་ཟེར་བ་འོང་དུས་ཚད་མའི་གཞུང་གི་རྣམ་གཞག་ནང་ནས་ཀྱི་སྙིང་བསྡུས་སྙིང་བསྡུས་ཚོ་ལེན་བཞག་ཆོག་པེག་ཨབ་བྱས་བཞག་ཆོག་ཨ་ནི་ཀ་ལེག་བྱས་བཞག་ཆོག་དེ་འདྲ་ཅིག་ཆགས་ཡོད་རེད། ད་རྗེས་མའི་གི་སློབ་ཚན་དེ་ག་རེ་ཆགས་ཡོད་རེད་ཟེར་བ་ཡིན་ན། བློ་རིག་གི་སྐོར་དང་རྟགས་རིགས་ཀྱི་སྐོར་ལ་ཨེ་འདྲ་ཅིག་འགྲོ་གི་ཡོད་རེད། ཨ་ནི་མ་འོངས་པ་ལ་མཉམ་ཞུགས་གནང་མཁན་ཡོད་པ་ཡིན་ན། བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་མཉམ་ཞུགས་དེ་གནང་གི་ཡོད་རེད། ཨ་ནི་དེ་བྱེད་དུས་ང་རང་གི་ངོས་ནས་སྤྱི་མཐུན་ཚོགས་པའི་གོ་སྒྲིག་བྱས་ནས་ང་ཚོའི་ནུས་པ་ཆ་ཚང་དེ་སྤྱི་མཐུན་ཚོགས་པ་ལ་སྤུངས་ན་ཡག་པོ་འདུག་རྒྱལ་བ་རིན་པོ་ཆེ་ཡིས་ནམ་རྒྱུན་དུ་ག་རེ་གསུངས་ཡོད་ཟེར་ན། ང་ཚོ་གཞིས་བྱེས་ཡུལ་འདི་ལ་བཙན་བྱོལ་སླེབས་པ་ལ་བརྟེན་ནས་འདྲ་འདྲའི་ནང་ནས་མ་འདྲ་བ། ང་ཚོ་སྒྲིག་འཛུགས་ཀྱི་ཡུལ། ང་ཚོ་ཚོགས་པ་གི་ཡུལ། ནུས་པ་མི་སྒེར་དང་འདྲ་གི་མ་རེད། ང་ཚོ་ཕར་ཕྱོགས་ཅན་ཡིན་ཚུར་ཕྱོགས་ཅན་ཡིན་ཟེར་ལབ་བསྡད་པ་ན་དེའི་ནུས་པ་ཐོན་མ་རེད་ཟེར་རྟག་པར་རིམ་གྱིས་དུ་གསུངས་བསྡད་ཡོད་རེད། ངས་བསམ་བློ་དེ་ལ་གཏོང་ནས་ང་རང་གི་ལོ་གསུམ་གྱི་མཇུག་སྡོམ་ལ་བསམ་བློ་མ་གཏོང་བ་བྱས་ནས་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་གོ་སྒྲིག་བྱེད་རོགས་གྱིས་ཟེར་འོ་དེ་འདྲ་ཅིག་ཞུ་བ་ཡིན། ཨ་ནི་ཚང་མ་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཚེ་བརྟན་ཅིང་བོད་མིའི་བདེན་མཐའ་མྱུར་དུ་གསལ་བའི་གི་ཨ་ནི་ཐུགས་སྨོན་སྐྱབས་འཇུག་གནང་རོགས་གྱིས་ཟེར་དེ་འདྲ་ཞུ་ཡ་ཡིན། རྣམ་པ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ང་རང་ཚོ་རིགས་ལམ་འཛིན་གྲྭའི་སློབ་མ་ཚོ་ངོས་ནས་ཨ་ནི་རྟགས་གསལ་གྱི་ཅིག་རིམ་པ་ཅིག་མར་ཅིག་ཞུ་ཆོག་པ་དེ་ཞུ་ཡ་ཡིན། རིགས་ལམ་འཛིན་གྲྭའི་སློབ་མ་ཚོ་ཡར་ཕེབས་གནང་རོགས་གནང་། ཇི་ལྟར་བྱེད་ཅེས། དེ་བློ་རིག་གི་རྣམ་གཞག་ལ་ཤེས་པ། ཤེས་པའི་མཚན་ཉིད་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། བཞག་རྒྱུ་ཡོད་པར་ཐལ། འདོད། གསལ་ཞིང་རིག་པ་ཆོས་ཅན། གསལ་ཞིང་རིག་པ་ཆོས་ཅན། ཤེས་པའི་མཚན་ཉིད་ཡིན་པར་ཐལ། འདོད། ཤེས་པ་ལ་དབྱེ་བ་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། བཞག་རྒྱུ་ཡོད་པར་ཐལ། འདོད། སེམས་དང་སེམས་བྱུང་གཉིས་ཆོས་ཅན། སེམས་དང་སེམས་བྱུང་གཉིས་ཆོས་ཅན། ཤེས་པའི་དབྱེ་བ་ཡིན་པར་ཐལ། འདོད། འོ་ན། སེམས་བྱུང་ལ་དབྱེ་བ་བཞག་རྒྱུ་མེད་པའི་ ཡོད་པར་ཐལ། འདོད། ཤོག་སེམས་དང་། དབྱེ་ན་51ཡོད་ཅིང་། སེམས་བྱུང་51རེ་རེ་ནས་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། བཞག་རྒྱུ་ཡོད་པར་ཐལ། འདོད། ཤོག་ཀུན་འགྲོ་ལྔ། ཡུལ་ངེས་ལྔ། དགེ་བ་11། རྩ་ཉོན་དྲུག་ཉེར་ལེན་20། གཞན་འགྱུར་བཞི་བཅས་ཆོས་ཅན། ཀུན་འགྲོ་ལྔ། ཡུལ་ངེས་ལྔ། དགེ་བ་11། རྩ་ཉོན་དྲུག་ཉེར་ལེན་20། གཞན་འགྱུར་བཞི་ཆོས་ཅན། སེམས་བྱུང་གི་དབྱེ་བ་ཡིན་པར་ཐལ། འདོད། ད་མ་ཡིན་པར། ད་མ་ཡིན་པར་ཐལ། སེམས་ཡིན་ལ་སེམས་བྱུང་མ་ཡིན་པས་ཁྱབ་པའི་ཕྱིར། ཁྱབ་པ་མ་བྱུང་། སེམས་ཡིན་ལ་སེམས་བྱུང་མ་ཡིན་པས་ཁྱབ་པར་ཐལ། འདོད། འོ་ན། སེམས་དང་སེམས་བྱུང་གཉིས་ལ་མུ་བཞི་བཞག་རྒྱུ་མེད་པའི་ཕྱིར། གཉིས་ཀ། གཉིས་ཀ་ཡིན་པའི་མུ་བཞག་རྒྱུ་མེད་པར་ཐལ། འདོད། མེད་དེ། སེམས་དང་སེམས་བྱུང་གཉིས་ཀ་ཐ་དད་གང་ཞིག་གཞི་མཐུན་མི་སྲིད་པའི་ཆོས་ཡིན་པའི་ཕྱིར། ཐ་དད་གང་ཞིག་གཞི་མཐུན་མི་སྲིད་པའི་ཆོས་ཡིན་ན་འགལ་བ་ཡིན་པར་མེད་པར་ཐལ། འདོད། ཁྱབ་སྟེ། དེ་འགལ་བའི་མཚན་ཉིད་ཡིན་པའི་ཕྱིར། སེམས་ཡིན་ལ་སེམས་བྱུང་མ་ཡིན་པའི་མུ་མེད་པའི་ཕྱིར། སེམས་ཡིན་ལ་སེམས་བྱུང་མ་ཡིན་པའི་ཁྱབ། ཡོད་པར་ཐལ། ཞོག་ཚོར་སེམས་ཆོས་ཅན། འོ་ན། སེམས་བྱུང་ཡིན་ལ་སེམས་བྱུང་མ་ཡིན་པའི་མུ་ཞིག་བཞག་རྒྱུ་ཡོད་པར་ཐལ། འདོད། ཞོག་ཞོག་ཀུན་འགྲོ་ལྔ་ཡི་དང་པོ་ཚོར་བ་ཆོས་ཅན། ཀུན་འགྲོ་ལྔ་ཡི་དང་པོ་ཚོར་བ་ཆོས་ཅན། སེམས་མ་ཡིན་པར་ཐལ། འདོད། མ་ཡིན་ཏེ། སེམས་བྱུང་ཡིན་པའི་ཕྱིར། སེམས་བྱུང་ཡིན་ན་སེམས་མ་ཡིན་པར་ཁྱབ་སྟེ། སེམས་དང་སེམས་བྱུང་གཉིས་འགལ་བ་ཡིན་པའི་ཕྱིར། འོ་ན། གཉིས་ཀ་ཡིན་པའི། གཉིས་ཀ་མ་ཡིན་པའི་མུ་ཞིག་ཡོད་པར་ཐལ། འདོད། ཞོག་བར་འཇུག་ཆོས་ཅན། བར་འཇུག་ཆོས་ཅན། སེམས་ཀྱང་ཡིན། སེམས་བྱུང་ཡང་མ་ཡིན་པའི་ཆོས་ཟེར་རྒྱུ་ཡོད་པར་ཐལ། འདོད། མ་ཡིན་ཏེ། སེམས་དང་སེམས་བྱུང་གཉིས་མ་ཡིན། སེམས་དང་སེམས་བྱུང་གང་རུང་ཞིག་མ་ཡིན་པར་ཐལ། ཤེས་པ་མ་ཡིན་པའི་ཕྱིར། ད་མ་ཡིན་པར་ཐལ། མུ་བཞི་ཙམ་ཡོད་པའི་ཆོས་ཤིག་མེད་པར་ཐལ། ཅིའི་ཕྱིར། ཡོད་པར་ཐལ། འདོད། ཞོག་ཚད་མ་དང་སེམས་བྱུང་གཉིས་ཆོས་ཅན། ཚད་མ་དང་སེམས་བྱུང་གཉིས་མུ་བཞི་ཡོད་པར་བརྩི་རྒྱུ་ཡོད་པར་ཐལ། འདོད། ཇི་ལྟར་བརྗོད། དགེ་བའི་རྩ་བ་འདིས། སྤྱིར་འཛམ་གླིང་ཞི་བདེ་ཡོང་བ་དང་། ཡང་སྒོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་། ཐུགས་ཀྱི་བཞེད་དགོངས་ལྷུན་གྱིས་གྲུབ་པ་དང་། བོད་མིའི་བདེན་མཐའ་མྱུར་དུ་གསལ་བའི་རྒྱུ་རུ་འགྱུར་བའི་ཕྱིར། ཁྱབ་པ།